ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རྡ་རམ་ས་ལ་འདི་བ་ལ་གནས་ཚུལ་ཚ་བོ་ཚ་བོ་དེ་འདྲ་གོ་ཡ་འདུག་ད། ཨོ། སྤེན་པ་ཚེ་རིང་ཁོ་རང་གི་ཡིག་ཚང་ཡོད་ར། ད་སྔོན་མ་ཡིན་ན་སྐུ་ངོ་བློ་བཟང་སེང་གེ་གི་ཡིག་ཚང་རེད་བ། སྐུ་ངོ་བློ་བཟང་སེང་གེ་བཞུགས་པའི་སྐབས་ལ་ད་ཡིག་ཚང་འདི་ནང་ལ་སྤོས་དང་། དྲི་ཞིམ་རྐྱང་རྐྱང་། དྲི་ཞིམ་དྲི་མ་ཞིམ་པོ་རྐྱང་རྐྱང་། ད་སྤེན་པ་ཚེ་རིང་ད་ལྟ་ད་ཡིག་ཚང་འདི་ལ་སླེབས་ནས་བྱས། ཁོ་ད་ཨ་རག་འཐུང་གི་མེད་ལབ་འདུག་ད་མི་ད་ཁོ་རང་གི་རྒྱ་གྲགས་བོད་གྲགས་ཆེ་རེད་དེ། ད་ཨ་རག་སྤངས་ཡིན་མདོག་མདོག་འདྲ་བོ་རོ། ད་འདི་ག་རེ་ཧ་གོ། སྤངས་ཡིན་སྤངས་མེད། ཁོ་རང་རང་ཧ་གོ་རོ། ང་ཚོ་མི་མང་ཧ་གོ་མ་རོ། ཡིན་ན་ཁོ་རང་ཅེན་སི་མོ་ཀར་ཅིག་རེད། ཐ་མག་མེད་ནས་བསྡད་མ་ཐུབ་མཁན་ཅིག་ཡིན་པ་འདི་ང་ཚོ་མི་མང་མང་པོ་ཅིག་གིས་ཧ་གོ་དགོས་ས་མ་རོ། མི་མང་མང་པོ་ཅིག་ཧ་གོ་དགོས་ས་མ་རོ། ཨོ་ད་ཡིག་ཚང་ནང་ལ་བས་ཐ་མག་དྲི་མ་ཚོགས་རེ་ལ་ཡོད་ཚུལ། ད་ཚང་མ་ཁོ་རང་གི་ཡིག་ཚང་ནང་ལ་ཐ་མག་དྲི་མ་ནང་ལོགས་འཛུལ་བ་དང་ཐ་མག་ཁོ་རང་གི་དྲི་མ་རེད་ས། ཨ་ནི་དེ་མ་ཚད་ཁ་སང་པཱ་ལགས་ཉེ་ཆར་འདུག་བ་ཅིག་ལ་ནི་ལྷན་ཁང་ཁག་གི་ད་ཡང་མི་སྣ་ཆེ་ཆེ་འཛུགས་ཚོགས་འདུ་ཚོགས་དུས་ཙམ་པ་ལ། ཚོགས་འདུའི་སྐབས་དེ་ལ་ཁོ་རང་ནི་བས་ཐ་མག་འཐུང་ནས་ནི་ཚོགས་འདུ་ཚོགས་པའི་གི་ལོ་གནས་ཚུལ་དེ་འདྲ་གོ་ཡ་འདུག་ད་དེ་ཚོ་རང་བློ་ཕམ་པོ་ཞེ་པོ་རེད། དངོས་གནས་རེད་ད། ཨ་ནི་ཡི་གེ་དེ་ཚོ་ལ་སྒོ་སྒེའུ་ཁུང་ཕྱེ་ནས་བཞག་སྒེའུ་ཁུང་ཕྱེ་ནས་བཞག་ཨེ་སི་ཊི་ཁེ་ཤི་ལབ། ནི་ཁོ་རང་ཐ་མག་འཐུང་གིན་འཐུང་གིན། ཨ་ནི་སྐད་ཆ། ཨ་ནི་ཚོགས་འདུ་ཚོགས་ཀྱི་ཡོད་པ་དེ་འདྲའི་གནས་ཚུལ་དེ་འདྲ་གོ་ཡ་འདུག་བློ་ཕམ་ཡ་རེད། བློ་ཕམ་ཡ་ད་དེ་འདྲ། དངོས་གནས་རེད་ད། ང་ཚོ་མི་མང་གིས་སོ་སོ་གི་ཡིག་ཚང་འདི་ཡིག་ཚང་གི་འདི་ནང་ལ། སོ་སོ་གི་བསྡད་ས་འདི་ན་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་རེད། སྐུ་གསུང་ཐུགས་རྟེན་གྱི་སྐུ་ཡོད་རེད། དེ་འདྲའི་ལ་ཁོ་གི་ཡ་མེད་བཏང་ནི་ནང་ལོགས་ཐ་མག་འཐུང་ནས་བསྡད་བསྡད་དགོས་རེད་ལབ་ནས་དེ་འདྲའི་གནས་ཚུལ་གོ་ཡ་འདུག་མ་ཟད་ད་གང་གི་བོད་མི་སྒྲིག་འཛུགས་ནང་ལ་ཁོ་རང་ལ་རྒྱབ་སྐྱོར་བྱེད་དེ་ཁོ་རང་ལ་འོས་བླུགས་དེ་མཁན་ཚོ་ཚོས་ད་ད་ལྟ་ཅིག་འགྱོད་པ་འདྲ་བོ་ཞིག་སྐྱེ་གི་ཡོད་རེད། འགྱོད་པ་མང་པོ་ཞིག་སྐྱེ་ཤག་ལབ་ནས་དེ་འདྲའི་གནས་ཚུལ་གོ་ཡ་འདུག་ཁོང་ཚོའི་བསམ་པ་ལ་ད་པས་ཁོ་ལས་ཀ་བྱས་ན་ལྷོད་ཡངས་ཆགས་འགྲོ་གི་རེད་དྲན་ཟེར་རོ། ལྷོད་ཡངས་གང་ཡང་ཆགས་ཡ་མི་འདུག་ཁོ་པས་དམ་པོ་བྱས་ནས་བཙིར་ནས་ལས་བྱེད་དེ་ཚོ་ལ་ཨ་ནི་པས་ད་དེ་འདྲའི་འགྱོད་པ་སྐྱེ་བསྡད་མཁན་དེ་འདྲ་མང་པོ་ཅིག་འདུག་ལབ་ནས་གནས་ཚུལ་དེ་འདྲ་གོ་ཡ་འདུག་འོ་ད་དེ་འདྲ་འདི་ཙམ་ཅིག་ཞུ་ཡ་ཡིན།